བཀྲ་ཤིས་བདེ་ལེགས། ནིའུ་ཡོག་བོད་པའི་ཞབས་ཞུ་ཁང་གི་ལས་བྱེད་ཡོངས་ཀྱི་ངོས་ནས་ཡོང་རྒྱུ་བསྡད་པའི་བོད་ཀྱི་གནམ་ལོ་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། On behalf of New York Tibetan Service Center, we would like to wish everyone a happy Losar for this new year. བོད་ཀྱི་ནིའུ་ཡོག་ཞབས་ཞུ་ཁང་འདི་ནི་ཁེ་མེད་ཀྱི་ཚོགས་པ་ཅིག་རེད། ང་རང་ཚོ་ཚོགས་པའི་དམིགས་ཡུལ་གཙོ་བོ་འདི་ནི་བོད་དང་ཧི་མ་ལ་ཡའི་རི་རྒྱུད་ནས་གནས་སྤོས་བྱས་པའི་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོ་ལ་ཡ་ཡུལ་ལུང་གསར་པའི་གི་ནང་ལོགས་ལ་ཡ་མཐུན་འགྱུར་དང་རོགས་རམ་བྱས་ནས་དཔལ་འབྱོར་སྲ་བརྟན་ཡོང་བའི་དམིགས་ཡུལ་དེ་རེད། New York Tibetan Service Center is a New York-based nonprofit organization dedicated to the social and economic mobility, as well as academic success for New York City immigrants, primarily from Tibetan, Himalayan, and Southeast Asian communities. སྔོན་མ་འདྲ་བོ་ཅིག་ཡིན་ན་ང་རང་ཚོ་བོད་པའི་གི་ལོ་གསར་གྱི་ཡོ་ཆས་མཁོ་སྒྲུབ་བྱེད་ཡ་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཡིན་པས་ན་དེང་སང་གི་ཆ་ལ་ང་རང་ཚོ་བྱང་ཨ་རི་ནང་གནས་སྡོད་བྱེད་པའི་བོད་མི་གི་མི་འབོར་མང་རུ་ཕྱིན་པ་དང་མཉམ་དུ་ལོ་གསར་གྱི་ཡོ་ཆས་མཁོ་སྒྲུབ་བྱེད་ཡ་གི་མཐུན་རྐྱེན་ཡང་བཟང་དུ་ཕྱིན་ཡོད་རེད། གཤམ་གྱི་བརྙན་ཐུང་ནང་ལ་ཡ་ང་རང་ཚོ་བོད་རིགས་ཁག་ཅིག་གིས་ལོ་གསར་གྱི་ཡོ་ཆས་མཁོ་སྒྲུབ་དང་བཟོ་སྐྲུན་ག་འདྲས་བྱེད་ཀྱི་ཡོད་མེད་དེ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། In the past, Tibetans have had a hard time getting Losar items. They would usually have to contact overseas in order to get their items. But now, as our community is increasing, traditional craftsmanship and local businesses are also growing to meet the needs of our community. In this video, we would like to show you how Tibetans get ready for Losar. འཛམ་གླིང་ཡུལ་གྲུ་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་དང་། ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་དུ་ཞུ་གི་ཡིན། ཨ་ནི་ད་དེ་རིང་འདི་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཨ་ནི་ལོ་གསར་གྱི་ཁ་ཐུག་ལ་ད་བྱེད་སྒོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ཨ་ནི་ང་ཚོ་ད་རྩེ་སྒྲོ། དེ་ནས་རྩེ་སྒྲོ་ནང་ལོགས་ཡང་སྤྱིར་བཏང་གི་བྱས་པ་ཡིན་ན་མང་ཆེ་ཤོས་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་དང་འདི་འདྲའི་བཟོ་ཡག་གི་ལུགས་སྲོལ་ཡོད་རེད། ད་བསྡུས་བསྡུས་བྱས་པ་ཡིན་ན་མེ་ཏོག་བྱས། ཨ་ནི་ཉི་མ་དང་ཟླ་བ་བྱས། ཉི་མ་དང་ཟླ་བ་ཟེར་གཉིས་བཟོ་ཡག་ལུགས་སྲོལ་འདུག་བ། ད་ཉི་མ་དེ་ང་ཚོ་གཅིག་རྟེན་འབྲེལ་ག་རེ་བརྩི་གི་ཡོད་ཟེར་བ། ཉི་མ་དེ་འཛམ་བུ་གླིང་ལ་ཡ་ཨ་ནི་ཉི་མའི་འོད་ཟེར་གྱི་དྲོ་སྐྱིད་ལ་བརྟེན་ནས་ཨ་ནི་ང་ཚོ་ཡི་གཅིག་འགྲོ་བ་མིས་མཚོན་པའི་གི་སེམས་ཅན་དུད་འགྲོ་རེ་ལ་སོགས་པ་ད་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཀྱི་དྲོ་ཆབ་སྟེར་གྱི་ཡོད་སོང་ཙང་ཁོ་རྩེ་ལ་ཉི་མ་དེ་འདི་བཞག་དེ་སྒང་ལ་དེ་དཀར་པོ་དེ་ཟླ་བ་ཆགས་པ་རེད། ཟླ་བ་དེ་ང་ཟླ་བའི་བསིལ་ཟེར་ཟེར་མཁན་དེ་གི་ནི་ག་ཟེར་ནུས་པ་ལ་བརྟེན་ནས་ནད་ན་ཚ་དེ་ནས་ཉུང་ཡ་མེད་པ་དེ་འདྲས་ཀྱི་རྟེན་འབྲེལ་བརྩི་དགོས་རེད། འདི་ལ་ཡང་ནཱ་ད་ཟེར་གི་རེད་བ། ནཱ་ད་འདི་གིས་ང་ཚོ་ད་ཅིག་གི་ནང་ཆོས་ཀྱི་གཞུང་ལུགས་ནས་བཤད་པ་ཡིན་ན་སྟོང་པ་ཉིད་ཀྱི་དོན་བསྟན་གྱི་ཡོད། འོ་དེ་འདྲས་ཅིག་གསུང་ཚོད་ཡོད། ད་དེ་རིང་ང་ཚོ་འདི་རྩེ་སྒྲོ་བཟོ་ཡ་འདི་ནང་ལ་བཀྲ་ཤིས་རྟགས་བརྒྱད་དེ་འདྲས་བཟོ་ཡ་གི་དུས་ཚོད་མི་འདུག་ལ། ཨ་ནི་ག་ཟེར་ཏག་ཏག་ཅིག་ད་ང་འདི་གཙོ་བོ་དེ་ས་གནས་འདི་ལ་ཡོད་པའི་གི་གཞོན་སྐྱེས་འདི་ཚོ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ལོ་གསར་བཏང་སྟངས་ཀྱི་ཐོག་ལ་ཡ། ཨ་ནི་ག་རེ་ག་རེ་དགོས་དགོས་རེད། ག་རེ་ག་རེ་གནང་དགོས་ཡོད་རེད་ཟེར་ཡ་གཅིག་གི་ངོ་སྤྲོད་བྱེད་ཡ་དེ་འདྲའི་ཆེད་དུ་ནི་བསྡུས་བསྡུས་བྱེད་ཚུལ་ནས་དེ་བྱས་ནས་བསྟན་ཡ་དེ་འདྲ་བྱེད་ཡིན། དེ་ཨམ་ཅོག་དེ་རེད། དོན་དག་དེ་ནི་ང་ཚོས་བཟོ་ཡ་དེ། ཨ་ནི་སྟོད་ཕྱོགས་ལ་ཡ་ཨ་ནི་ལུག་མགོ་ཞེས་གཙོ་ཆེ་ཤོས། ཨོ་ལུག་མགོ། ཨ་ནི་ཞལ་རོ་བྱས་ཁ་ཟས་དེ་ཚོ། ཨ་ནི་ཡང་འདི་སྒང་སྒང་ལ་ཡ་སྐྱིད་རོང་ཕྱོགས་ལ་དེ་འདྲ་སྐྱིད་རོང་ཁོ་རང་གི་ཡང་དམིགས་བསལ་གྱི་ཅིག་དེ་འདྲའི་ཞལ་རོ་ཕར་སྒྲིག་ཡས་དེ་འདྲ་ལས་བྱས། ཨོ་འདི་ཁ་ཟས་རེད། སྤྱིར་བཏང་ཁ་ཟས་རིགས་བྱས་རོ། ཕར་ཞལ་རོ་ཕར་ནང་སྒྲིག་དང་ཕྱི་སྒྲིག་ཟིན་ཏེ་ཕར་རྩ་རྒྱབ་བྱས། ཨ་ནི་དེ་ག་ཚོད་ཡ་རྩིས་བྱས་རོ། རྒྱས་པ་དེ་ལ་10་བྱས། ཨམ་ཅོག་10འི་སྒང་ལ་ཡ། ཨ་ནི་ཉ་ཤ་སྒྲིག་ཨ་ནི་ཉ་ཤའི་སྒང་ལ་སྨུག་ཐུང་སྒྲིག་ཨ་ནི་སྨུག་ཐུང་སྒང་ལ་ཡང་བསྐྱར་ཞལ་རོ་སྒྲིག་འགྱོ་བྱས། འདི་བྱས། ཨ་ནི་ཡང་འདིའི་སྒང་ལ་བུ་ལུག་སྒྲིག་བུ་ལུག་སྒང་ལ་པི་པི་ཏོག་ཏོག་ཟེར་ཅིག་སྒྲིག་འོ་ཨིན་འདྲ་ཟེར་རོ། ཚོན་མདོག་ཡོད་རེད་ཡིན་ན་རྒྱལ་པོ་རྒྱལ་པོ་དེ་ཞེ་པོ་ཡོད་རེད་ཡིན་ན་ངས་དེ་ག་ཚོད་ཤེས་མེད། ངས་ད་རེས་དེ་ཡ་ཨ་ནི་ལྷན་རྒྱས་རྣམ་པ་ལོ་གསར་གྱི་ཨ་ནི་མཆོད་ཆང་བཟོ་ཡ་ཆེད་དུ་ཨ་ནི་ལྷན་རྒྱས་སྒང་ག་ལོ་ལ་ཡ་ཅིག་སྤྱན་འབུལ་ཞུ་གི་ཡིན། ཨ་ནི་འབྲུ་ཆང་རང་ཡིན། ཨ་ནི་སྐོང་རྟེན་དང་ག་རེ་བསྐོན་ནས་ནི་སྤྲོ་པོ་དང་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ལྟ་ང་ཚོ་འབྲུ་འདི་གཟིགས་པ་ཡིན་ན་ཨ་ནི་མེག་སི་ཀོ་ཚོང་ཁང་ལ་ཡོད་རེད། ཨ་ནི་རྒྱ་གར་ཚོང་ཁང་ལ་ཡོད་རེད། ཀོ་རི་ཡ་ཚོང་ཁང་ལ་ཡོད་རེད། འབྲུ་འདིའི་མཆོད་ཆང་འདི་ཨ་ནི་གཞན་དང་མ་འདྲ་བའི་མངར་ཆང་ཆགས་ཀྱི་རེད་ཞུ་ཡ་ཡིན། འདུག་སྟེ་ཨ་ནི་བ་ག་དེ་བཞག་མི་འདུག་ན་ཨ་ནི་ཡང་ང་ཚོས་འདུག་སེ་ཆུ་རློན་པའི་ཏིས་བླུགས་ན་འདུག་སེ། ང་ཚོ་ཆང་རྩི་འདི་འབྲུ་མང་ཉུང་རེད། དབྱར་ཁ་ཡིན་ན་ཉུང་ཙམ་སྐྱོན་དགོས་རེད། དགུན་ཁ་ཡིན་ན་མང་ཙམ་སྐྱོན་དགོས་རེད། ད་ང་བཞི་འདུག་ཨ། ལྔ་དྲུག་ བདུན་བརྒྱད་ཙམ་ཞིག་བླུགས་བཞག་པ་ཡིན་ན་ཏག་ཏག་ཅིག་རེད། ད་འདུག་སེ་འདི་ན་འདི་འདུག་སེ་ལེ། ཁོ་གྲང་མོ་བཟོ་དགོས་རེད་བ། ད་ངས་ཆང་རྩི་འདི་ག་རེ་ཟེར་འདུག་དེ་ནས་ང་ཚོ་ལས་གཉེར་འདུག་དཀྲུག་དཀྲུག་ཅིག་བཏང་ན་ད་རླངས་པ་འདི་ཡལ་ཚར། ང་ཚོས་འདུག་སེ་ཁ་གཅོད་འདི་བརྒྱབ། ཁ་གཅོད་མ་བརྒྱབ་ན་ཡང་འཛག་གི་འཛག་ཡོང་གི་རེད་བ། ཉི་མ་གསུམ་ནས་ལངས་དགོས་རེད། ད་རེས་ཆུ་ཚོད་2་པ་ཅིག་དེ་སང་ཉིན་གནངས་ད་ཚོད་ཟེར་ལ་ཨ་ནི་ལངས་དགོས་རེད་ཞུ་བ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་འདུག་ད་ཡིན་ན་ང་ནི་དེ་ལས་ཚེམ་པོ་ཡིན་པ། ཚེམ་པོ་བྱས་ཨ་ནི་ད་ད་རེས་ལོ་གསར་འཁེལ་འགྲོ་ཡོད་ཙང་ད་ད་ལྟ་ང་ཚོ་བོད་པའི་བུ་བུ་མོ་གང་ག་ལོག་མི་བོད་ཆས་ལ་ཡ་ཞེ་པོ་དར་གི་འདུག་ག་ལ། ད་ག་རེ་ཟེར་ར་བོད་པའི་རིག་གཞུང་ལ་ཡ་དོ་སྣང་བཞག་བྱས། ང་ནི་ད་ལྟ་ལོ་གསར་སླེབས་འགྲོ་ཡོད་ཙང་པས་ཚེམ་རྒྱུ་བྲེལ་ལ་རེད་འདུག་ག་ལ། ཨ་ནི་ཚར་མི་འདུག་ཞུ་ཡ་ཡིན་འདུག་ཨ་ནི་འདི་བྱས་བྱས་ད་ང་ནི་ད་ལྟ་ང་རའི་ཚེམ་བུ་འདི་ནི་སྦྱང་ས་ལྷ་ས་ནས་ཡིན། ང་ལྷ་ས་ནས་ཡིན། ངའི་མི་རབས་གསུམ་པ་ཡིན། ཤོག་གུ་བཙེམས་བྱས་ཚེམ་བུ་བརྒྱབ་བྱས། ངའི་སྤོ་ལགས་ཚེམ་པོ་རེད། ངའི་ཨ་མ་ལགས་ཚེམ་པོ་རེད། ང་བསླབས་པ་རེད། ད་ང་དེ་ཨ་རིར་སླེབས་བྱས་ང་ཡི་དེ་འོ་མི་ཕྱུ་པ་དེ་བཙེམ་ཡ་དེ་ཡང་ཕ་མས་མི་རབས་གསུམ་ནས་བསླབ་རྒྱུ་སོང་དེ་འཕྲོ་བརླག་ཕྱིན་ན་ཕ་ང་བསམ་བྱས་ང་འོ་དེ་ད་དེ་ལས་ནིའུ་ཡོག་ལ་ཡ་མི་བོད་ཆས་དེ་དགའ་པོ་བྱས་ཙང་དེ། ལོ་གསར་ད་དེ་འདྲའི་གཟབ་སྤྲོས་བཙེམ་མཁན་མང་པོ་འདུག་བ། ད་ད་ལྟ་དེ་བཙེམ་ཡ་དེ་ཚོ་ནི་ང་ཚེམ་བུ་བརྒྱབ་དུས་ཆང་ས་རབ་ད་སྤུ་གུའི་བར་ཐི་ཌེ་ད་འདི་བཙེམ་རྒྱུ་སྐྱེལ་མཁན་མང་པོ་སླེབས་ཡོད་འདུག་བ། མ་ལྕོགས་ཤིག་ཤིག་རེ་ཅིག་རེད་ཤག་ལ་ད་ལྟ། ཨ་ནི་དེ་ནས་ང་རང་ཚོ་དེ་ནིའུ་ཡོག་གི་བདེ་སྐྱིད་ལགས་བདེ་སྐྱིད་སྤྲད་མཁན་ཁོ་རང་ཚོའི་འཁྲབ་ཆས་དེ་འདྲའི་ད་མང་པོ་ཞེ་པོ་ཅིག་བཟོས་གནང་བ་རེད། མང་ཆེ་ང་སྐྱེལ་གནང་སོང་། ཨ་ནི་ཁོ་རང་ཚོ་མི་བོད་པའི་རིག་གཞུང་ཐོག་ནས་མི་ཡག་པོ་ཞེ་པོ་བཟོས་གནང་འདུག་བ། ད་ད་ལྟ་དེ་ང་ལོ་གསར་སླེབས་འགྲོ་ཡོད་ཙང་ལོ་གསར་གྱི་དེ་ད་མ་ལྕོགས་ཤིག་ཤིག་བྱས་ཡ་ལོ་གསར་འདི་བཙེམ་རྒྱུ་སྐྱེལ་གནང་མཁན་དེ་འདྲ་ཕེབས་ཀྱི་འདུག་ད་དེ་རིང་འདི་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ད་ལོ་གསར་ལ་ཡ་ང་ཚོ་ད་གི་སྡེར་ཁ་སྒྲིག་དུས་ཙམ་པ་ཡ་ང་རང་ཚོ་གི་ང་ཚོ་ཆ་རྐྱེན་ཚང་བ་ཅིག་ག་རེ་དགོས་ཞུ་ལུག་གི་མགོ་དེ་ཕུལ་གྱི་ཡོད་པའི་གི་ཡང་རྣམ་པ་དེ་འདྲ་ཡོད་རེད། ད་ནི་འདི་ལུག་གི་མགོ་འདི་བྱུང་སྟངས་དེ་ག་འདྲ་བྱུང་ཤག་ཟེར་བ་ན་ང་རང་གོ་ཡ་ལ་ད་ཡང་ཏན་ཏན་ཡིན་མིན་ཧ་གོ་གི་མེད། ང་རང་གོ་ཡ་ལ་ང་རང་ཚོ་འབྲོག་པ་ཚོ་བོད་ལ་ཡ་འབྲོག་པ་ཡོད་རེད་བ། འབྲོག་པ་ཚོ་ཁོ་རང་ཚོ་གི་ད་ལོ་གསར་བཏང་དགོས་དུས་ཙམ་པ་ལོ་གསར་ལ་ཡ་ད་ཅིག་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡ་ལ་དེ་ཕུལ་ཡ་དང་དེ་འདྲའི་གནས་ཀ་སྣ་འཛོམས་འཛོམས་མེད་ཙང་ཡང་ཁོ་རང་ཚོ་གི་དེ་ལུག་དེ་ཁོ་རང་ཚོ་ད་འབྲོག་པའི་གི་འཚོ་བ་སྐྱེལ་ཡ་གི་སེམས་ཅན་ཞིག་རེད་བ། ནི་ཁོ་རང་ལ་ཡ་ནི་དཀོན་མཆོག་ལ་ཡ་ཕུལ་ཡ་མི་འདུག་དཀོན་མཆོག་ལ་ལུག་མགོ་ཅིག་ཡ་ཕུལ། ཨ་ནི་ཞོ་དེ་ཚོ་ཚང་མ་ཁོ་རང་ཚོ་ལོ་གསར་ལ་སྤྲོ་བོ་གནང་བ་རེད་ཟེར་དེ་འདྲ་རེ་གོ་རྒྱུ་ཞིག་འདུག་ཚོན་མདོག་དེ་འདྲ་བཏང་། རི་མོ་དང་ཚོན་དེ་ཚོ་ཚང་མ་བཏང་དགོས་ཡོད་རེད། དེ་ཚང་མ་ང་རང་གིས་བཏང་རྒྱུ་ཡིན། དེ་རིང་ང་འབྲས་ཆང་ག་འདྲས་བཙོ་གི་ཡོད་པ་འོ་འདི་སྐོར་ལ་ཏོག་ཙམ་འགྲེལ་བཤད་བྱ་ཡ་ཡིན། ཨ་ནི་འབྲས་ཆང་བཙོ་ཡ་དེ་ནམ་རྒྱུན་ང་ཚོ་འབྲས་རའིས་ཀུ་ཀར་ལ་བཙོ་བཙོ་འདྲ་བོ་རེད། ཨ་ནི་འབྲས་དེ་མར་བཏོན། ཨ་ནི་དེ་མར་ཞིབ་ཞིབ་འདྲ་བོ་བཟོས། ཨ་ནི་འབྲས་ཆང་ལ་གལ་ཆེ་ཤོས་དེ་འདི་ང་ཚོ་ཡིན་ན་ཕབ་ལབ་ཀྱི་རེད། བོད་དུ་བ་ཡིན་ན་ཆང་རྩི་ལབ་ཀྱི་རེད། འདི་ཕབ་དེ་ཞིབ་ཞིབ་ཡག་པོ་ཞིག་བཞོས་ར། ཞིབ་ཞིབ་ར་བཟོས། ཨ་ནི་འབྲས་ཆང་འབྲས་དེ་དྲོས་ཡོད་ཟེར་ན་འདི་ག་ལ་ཡར་བླུགས། ཨ་ནི་ལག་པ་གིས་ཏྲེ་ཏྲེ་ཡག་པོ་བཏང་ཡ་རེད། ཨ་ནི་འབྲས་དེ་དྲོད་འཇམ་འཕྲོད་ཡོད་འདྲ་བོ་ཆགས་ཟེར་ཡག་པོ་བྱས་ནས་ཚ་པོ་དང་གྲང་མོ་ཚོ་པྲེ་ཤར་ཡག་པོ་ཏྲེ་ཏྲེ་བཏང་བྱས། ཨ་ནི་འདི་ག་ལ་ཕབ་དེ་ཡག་ག་བ་ག་ས་ལ་གཏོར་ནས་འདི་བཞིན་གཏོར། དེ་ད་ཆང་ཁུ་མ་ཉི་མ་གཉིས་གསུམ་ཅིག་ལ་ལངས་འགྲོ་རེད། ནིའུ་ཡོག་བོད་པའི་ཞབས་ཞུ་ཁང་གིས་ཡོང་རྒྱུ་ལྡན་པའི་ཕྱི་ཟླ་2་པའི་ཚེས་པ་18་ཉིན་མོ་འདི་ལ་ཡང་ང་ཚོ་དཔལ་འབྱོར་བསྡུ་འགུག་གི་ཆེད་དུ་བོད་ཀྱི་ཚོང་འདུས་ཞེས་པ་ཅིག་གོ་སྒྲིག་བྱས་ཡོད། འདི་ས་གནས་འདི་ང་ཚོ་ད་ལྟ་Saint James Church ལ་རེད། ཨ་ནི་འདི་གི་ཁྲོམ་འདུས་འདིའི་ཉིན་མོ་ལ་ཡ་ད་གིན་གོང་དུ་གཟིགས་པའི་བརྙན་ཐུང་ནང་ཡོད་པའི་ལོ་གསར་གྱི་མཁོ་ཆས་མང་པོ་ཅིག་ཡང་བཙོང་གི་ཡོད་རེད། འདི་དང་མཉམ་དུ་འདིའི་ཉིན་མོ་དེ་ལ་ཡ་ང་ཚོའི་གི་གཞས་སྣ་འཁྲབ་སྟོན། དེ་ནས་བོད་ཟས་འདི་ནང་བཞིན་གྱི་ཨ་ནི་ང་ཚོ་རྒྱན་ཤོག་བཙོང་ཡག་དང་འདི་ནང་བཞིན་གྱི་མཐའ་མ་འདི་ལ་ཡ་སྒོར་གཞས་སོགས་འཁྲབ་ཀྱི་ཡོད་རེད། ཨ་ནི་འདི་མི་མང་ཡོངས་རྫོགས་ལ་ཡ་རིན་མེད་ཐོག་ནས་རེད། དེ་ཡིན་པ་སོང་ཙང་འདི་ཉིན་མོ་འདི་ལ་ཡ་མི་མང་གང་མང་མང་ཅིག་ཕེབས་ཐུབ་པའི་རེ་བ་ཞུ་གི་ཡོད། New York Tibetan Service is proud to announce our upcoming annual fundraiser event, Losar Fest, which is taking place at St. James Church on February 18th. As you've seen in our video, most of our items prepared will be available at Losar Fest. On this event, we also have prepared cultural traditional performances, Tibetan food, raffles, and Gorshay, which is the end of the event circle dance. We really hope everyone can join this free event, and we hope to see you there.